ལམ་ཕྱི་ཟླ་10པའི་ཚེས་3ཉིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་དབུས་པའི་རྒྱ་གར་གཞུང་ནས་རྒྱ་གར་གཞུང་གི་ངོས་འཛིན་ཡོད་པ་རྒྱ་གར་གྱི་གནའ་བོའི་སྐད་ཀྱི་ཁྲོད་སྐད་ལྔ་ནུས་ཡོད་པའི་ནང་པཱ་ལི་སྐད་དེ་གཅིག་ཆགས་བསྡད་ཡོད་རེད། པཱ་ལི་སྐད་ལ་ཆ་བཞག་པ་ཡིན་ན་སངས་རྒྱས་ཞལ་བཞུགས་པའི་སྐབས་ནང་པ་སངས་རྒྱས་པའི་ཆོས་དེ་སྐད་དེ་རང་གི་ནང་ལ་གསུངས་གནང་ཡོད་པ་རེད། དེ་རིང་ལ་དྭགས་ས་གནས་སུ་ལ་དྭགས་དགོན་སྤྱི་ལྷན་ཚོགས་ཀྱི་ངོས་ནས་རྒྱ་གར་དབུས་གཞུང་ལ་ཐུགས་རྗེ་ཆེ་ཞུ་ཡི་ཨ་ནི་པཱ་ལི་དང་ནང་ཆོས་ཞེས་པའི་ཉིན་གཅིག་གི་བགྲོ་གླེང་ཞིག་གོ་སྒྲིག་ཞུས་གནང་འདུག། བགྲོ་གླེང་སྐབས་དམིགས་བསལ་དུ་སངས་རྒྱས་ཀྱི་གསུང་ཁྱབ་སྤེལ་ཆེད་པཱ་ལི་སྐད་ཀྱི་དགོས་པ་ཇི་འདྲ་ཡོད་པའི་ཐོག་མཁན་ཐུབ་བསྟན་དཔལ་ལྡན་ལགས་ནས་གསུང་བཤད་གནང་བའི་ནང་དམིགས་བསལ་དུ་སངས་རྒྱས་ཞལ་བཞུགས་པའི་སྐབས་ནང་པ་སངས་རྒྱས་པའི་ཆོས་རྣམས་པཱ་ལིའི་སྐད་ནང་གསུངས་ཡང་དེ་དུས་པཱ་ལི་ཡི་གེ་དམིགས་བསལ་མེད་དུས་ནང་པ་སངས་རྒྱས་པའི་ཉན་ཐོས་འདུལ་བའི་ལུགས་ལ་བརྟེན་མཁན་གྱི་སིངྒ་ལ་སོགས་ཀྱི་སྐད་ནང་པཱ་ལིའི་སྐད་མཚུངས་ལུས་ཡོད་པ་གསུངས་གནང་སོང་། དེ་དང་མཉམ་མཁན་ལགས་ཀྱིས་ལ་དྭགས་དང་བོད་པའི་སྤྱི་ཚོགས་ནང་པཱ་ལིའི་སྐད་དེ་སངས་རྒྱས་ཞལ་བཞུགས་སྐབས་ཀྱི་སྐད་ཞིག་ཡིན་དུས་དེ་རྩ་ཆེན་བརྩི་རྒྱུ་གལ་ཆེན་པོ་ཡིན་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། སྔ་མ་སངས་རྒྱས་ཞལ་བཞུགས་དུས་ཡོད་དུས་ཨ་ནི་སངས་རྒྱས་ཀྱི་གསུང་ཙང་འདི་ཉན་ནས་ཐོས་པ་བྱས་ནས་ཨ་ནི་ཉམས་ལེན་བྱེད་ཡག་མ་གཏོགས་ཡི་གེ་ལ་ཡོད་མ་རེད། བྱས་ཙང་ཨ་ནི་པཱ་ལི་སྐད་དེ་ད་སངས་རྒྱས་ཞལ་བཞུགས་དུས་ཀྱི་ཆེད་དུ་དེ་སྐད་ཡིག་རྩ་ཆེན་པོ་ཅིག་ལ་བརྩི་དགོས་རེད། སྐད་ཡིག་རྩ་ཆེན་པོ་ཅིག་ལ་བརྩིས་ནས་ད་ལྟ་ཐེ་རོ་ཉན་ཐོས་སྡེ་པའི་ལུགས་ལ་ཉམས་ལེན་བྱེད་མཁན་ཨ་ནི་རྒྱལ་ཁབ་མང་པོ་ཅིག་ཡོད་རེད། ང་ཚོ་ཤར་འདི་ཤྲི་ལང་ཀ་ཡོད་རེད། ད་ག་ནང་བཞིན་ནི་ཐའི་ལེན་རེད། ཀམ་བོ་ཌི་ཡ་རེད། ཨ་ནི་འབར་མ་རེད། ཨ་ནི་ལ་ཧོ་སི་ཡམ་ཟེར་དེ་ཚོ་གང་ག་ཨ་ནི་ཉན་ཐོས་སྡེ་པའི་ལུགས་ལ་ང་ཚོ་ད་ལྟ་ཐེག་པ་དམན་པའི་ཆོས་ཉམས་ལེན་བྱེད་ཡ་འདི་རེད་པ། ད་དེ་ཡིན་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་དེ་ད་དེ་དུས་ཡོད་དུས་ཨ་ནི་སངས་རྒྱས་ཀྱི་གསུང་དེ་ལ་ཏི་རི་པི་ཊག་ཟེར་གྱི་རེད། ང་ཚོ་སྡེ་སྣོད་གསུམ། ཨོ་ད་སྡེ་སྣོད་གསུམ་གང་མ་ཨ་ནི་མཇུག་མ་དེ་བཀའ་བསྡུ་ནང་དུ་སྡེ་སྣོད་གསུམ་གང་མ་ཡི་གེ་ལ་ཕབ་ནས་ཨ་ནི་དེ་གི་བྱས་ནས་ང་ཚོ་བཀའ་འགྱུར་བསྟན་འགྱུར་དེ་ཚོ་ནང་སྡེ་སྣོད་གསུམ་དེ་ལ་ཁྱད་པར་ཆེན་པོ་ཞིག་ཆགས་ཡོད་རེད་པ། དེ་སོང་ཙང་ཨ་ནི་པཱ་ལི་སྐད་དེ་ད་ཐོག་མའི་གནའ་བོའི་སྐད་ཀྱི་གནའ་དུས་ཀྱི་སྐད་རྩ་ཆེན་པོ་ཅིག་བརྩི་དགོས་པ་རེད། མ་ཚད་པའི་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་ཚེ་གང་མ་ཨ་ནི་པཱ་ལི་སྐད་ནང་ལ་གསུང་ཆོས་གནང་དེ་འདྲ་བྱས་ནས་འདི་གི་ད་རྒྱལ་རབས་ནང་ལ་རྩ་ཆེན་པོ་ཞེ་པོ་ཅིག་ཆགས་དགོས་པ་རེད། རྒྱ་གར་གཞུང་ནས་པཱ་ལིའི་སྐད་དེ་ངོས་འཛིན་གནང་བར་རྒྱ་གར་གྱི་སྲིད་བློན་མཆོག་ལ་ཐུགས་རྗེ་ཆེ་ཞུ་ཡི་ཞུ་ཡིག་ཕུལ་བར་བྷ་ར་ཏི་ཡ་ཇ་ན་ཏཱ་པཱར་ཊི་གི་དྲུང་ཆེ་ཏ་རུན་ཅུག་དང་ཚོགས་མི་ཌོག་ཊར་ཨ་ནིར་བན་གང་གུ་ལི་གཉིས་ཆེད་ཕེབས་གནང་འདུག། དེ་དང་མཉམ་བོད་ཡིག་དེ་རྒྱ་གར་གྱི་རྩ་ཁྲིམས་ལེའུ་8པ་ནང་ཚུད་ཐབས་སུ་རེ་སྐུལ་གྱི་ཚུལ་དུ་དྲན་གསོའི་ཞུ་ཡིག་ཞིག་དང་ལ་དྭགས་དགོན་སྤྱི་ལྷན་ཚོགས་དབུ་བརྙེས་ནས་མི་ལོ་75འཁོར་བ་དང་བསྟུན་2025ལོར་རྒྱ་གར་རྒྱལ་ས་ལྡི་ལི་ཡི་འགྲེམས་སྟོན་ཁང་ནང་སངས་རྒྱས་ཐུགས་རྗེ་ཅན་གྱི་རིང་བསྲེལ་བཞུགས་ཡོད་པ་ལ་དྭགས་སུ་དད་ལྡན་རྣམས་ནས་བྱིན་རླབས་ཞུ་བར་གདན་ཞུ་རྒྱུ་ཡི་ཞུ་ཡིག་དམིགས་བསལ་གསུམ་ཕུལ་སོང་། ལ་དྭགས་དགོན་སྤྱི་ལྷན་ཚོགས་ནས་ཉིན་གཅིག་གི་བགྲོ་གླེང་དེ་གོ་སྒྲིག་གནང་བའི་ཐོག་ཚོགས་པའི་དབུ་སྐྱོང་མཁན་ཚེ་རིང་དབང་འདུས་ལགས་ནས་གསུངས་དོན་དུ། པཱ་ལིའི་སྐད་ཡིག་པོ་ལ་ཐོག་ལ་དེ་ནི་རྒྱ་གར་གཞུང་གིས་གཞུང་འབྲེལ་ལས་ཐོག་ནས་དེ་ནི་ངོས་འཛིན་ནས་ཆེད་དུ་སྤེལ་བ་དེ་ལ་རྒྱ་གར་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ལ་དེ་ནི་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནི་པཱ་ལིའི་སྐད་ཡིག་དེ་དེ་ནི་ག་ཚོད་གལ་ཆེན་པོ་ཡིན་འདིའི་ཐོག་ལ་ངོ་སྤྲོད་ཞུ་ཡ་དང་། ད་སྔོན་མ་ནས་ཡིན་ན་པཱ་ལི་ལབ་ཡ་དེ་ཁ་ནས་ལབ་ཙམ་ཅིག་མ་གཏོགས་ད་འདི་ལ་ང་རང་ཚོ་ཡིན་ན་སཾ་སྐྲྀཏ་འདི་པ་ད་སྦྱང་མཁན་མང་པོ་ཡོད་རེད། པཱ་ལི་སྦྱང་མཁན་ཝཱ་ར་ཎ་སི་འདི་པ་ལ་སྦྱང་མྱོང་མཁན་སློབ་ཕྲུག་ཐོན་མྱོང་མཁན་ཁ་ཤས་ཅིག་གིས་པཱ་ལི་སྐད་དེ་གལ་ཆེན་པོ་རེད་འདི་འདྲ་ཡོངས་གྲགས་ཀྱི་སྐད་སླེབས་བསྡད་པ་ཅིག་མ་གཏོགས་ཉེ་དུས་རྒྱ་གར་གཞུང་གིས་དེ་ནི་ངོས་འཛིན་ནས་ཆེད་དུ་སྤེལ་བ་དེ་ལ་དེ་ནི་ཤེས་རྒྱ་དང་མཐོང་རྒྱ་མང་ང་བྱུང་བ་ལས་པཱ་ལིའི་སྐད་ཡིག་དེ་ག་ཚོད་གལ་ཆེན་པོ་ཡིན་མིན་འདིའི་ཐོག་ལ་དེ་ནི་དཔྱད་པ་བྱེད་ཡ་དང་ཞིབ་དཔྱོད་གནང་ཡ་དེ་ཚོ་དེ་ནི་ལ་དྭགས་ནང་ལ་མང་ང་བྱུང་ཡོད་རེད་ལ། བགྲོ་གླེང་སྐབས་ཀྱི་སྐུ་མགྲོན་གཙོ་བོ་སྐྱབས་རྗེ་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་གིས་བཀའ་སློབ་གནང་བའི་ནང་ནང་པ་སངས་རྒྱས་ཀྱི་ཆོས་རྗེས་འཇུག་གནང་མཁན་ཚང་མ་ནས་པཱ་ལིའི་སྐད་དེ་བྱིན་རླབས་ཅན་ཞིག་ངོས་འཛིན་བྱེད་དགོས་པ་དང་སྲིད་བློན་མོ་དི་མཆོག་གིས་ཐུགས་བསམ་རྒྱ་ཆེར་གནང་སྟེ་རྒྱ་གར་གཞུང་ནས་སྐད་དེ་ངོས་འཛིན་གནང་ཡོད་པ་དང་ལ་དྭགས་སུ་དགོན་པ་སོ་སོས་ཐེག་པ་ཆེ་ཆུང་གི་དབྱེ་བ་མ་ཕྱེ་བར་ཚང་མ་མཉམ་འཛོམས་དུ་ཆིག་སྒྲིལ་ཆིག་མཐུན་གྱིས་པཱ་ལི་དང་བོད་ཡིག་སྲུང་སྐྱོབ་ཐོག་ཕྱག་ལས་གནང་དགོས་པ་གསུངས་གནང་སོང་། རྒྱ་གར་དབུས་གཞུང་ནས་པཱ་ལི་སྐད་དེ་གནའ་བོའི་སྐད་ཀྱི་ཁྲོད་ངོས་འཛིན་གནང་བར་རྒྱ་གར་ནང་ནང་པ་སངས་རྒྱས་པའི་ཆོས་ཉམས་པ་སླར་གསོ་བྱེད་པ་གལ་ཆེན་པོ་ཡིན་པ་ལ་དྭགས་གནས་སྡོད་བི་ཀུ་སངྒ་སེ་ན་ལགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ཡང་ཁོང་རང་ནང་པ་སངས་རྒྱས་པའི་ཆོས་དེ་ཉན་ཐོས་སྡེ་པའི་ལུགས་ལ་བརྟེན་མཁན་ཞིག་ཡིན་དུས་རྒྱ་གར་གཞུང་ནས་པཱ་ལི་སྐད་དེ་ངོས་འཛིན་གནང་བའི་ཚོར་བར་འདི་ལྟར་གསུངས་བྱུང་། ང་རང་དཔེ་དགའ་པོ་བྱུང་། ང་རང་པཱ་ལིའི་ལུགས་འཛིན་མཁན་ཞིག་ཡིན་དུས་འདོན་པ་ཡིན་འགྲོ་ཅི་ཡིན་ན་པཱ་ལི་ནང་འདོན་གྱི་ཡོད། ངའི་ངོས་ནས་ཤྲི་ལང་ཀ་རེད། འབར་མ། ཐའི་ལེན་སོགས་ནས་པཱ་ལི་སྦྱང་ཡས་འབད་བརྩོན་བྱེད་ཀྱི་ཡོད། སངས་རྒྱས་ཀྱི་ཆོས་གསུངས་པའི་སྐད་ལ་པཱ་ལི་ཟེར་གྱི་རེད། བུདྡྷ་ཝ་ཤ་ན་ཡང་ན་སངས་རྒྱས་ཀྱི་སྐད་ཟེར་གྱི་རེད། ནང་པ་སངས་རྒྱས་ཀྱི་ཆོས་དེ་རྒྱ་གར་ནས་དར་རྗེས་འཛམ་གླིང་གང་པོར་དར་ཡོད་རེད། འོན་ཀྱང་ང་ཚོ་བསོད་བདེ་མེད་པར་རྒྱ་གར་ནང་ཉམས་ཆག་ཕྱིན་ཡོད་རེད། ད་ལན་རྒྱ་གར་གཞུང་ནས་ ནས་སྐད་དེ་ངོས་འཛིན་གནང་བར་ནང་པའི་ཆོས་ཉམས་པ་སླར་གསོ་བྱུང་བར་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལ་དྭགས་རང་གི་ནང་མི་མང་པོ་ལ་པ་ལི་སྐད་ཀྱི་སྐོར་རྒྱུས་ཡོད་མ་རེད། ང་ཚོ་མ་ཧཱ་བོ་དྷི་མཆོག་ནས་ཡོང་རྒྱུའི་དུས་སུ་པ་ལི་སྐད་ཀྱི་ཉམས་ཞིབ་ཁང་ཞིག་སྒོ་ཕྱེ་རྒྱུའི་འཆར་གཞི་ཡོད། བཙུགས་བྱས་ཟིན་ང་ཞིག་བསམ་པ་བཏང་ཡ་ལེ། ཡང་དེ་རིང་ཉིན་གཅིག་གི་བགྲོ་གླེང་དེ་ལ་དྭགས་གླེ་རང་སྐྱོང་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱིས་རོགས་རམ་གནང་ཡོད་པ་ཞིག་རེད་འདུག་ལ། བགྲོ་གླེང་དེའི་སྐབས་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གནད་ཡོད་མི་སྣ་མང་པོ་ཞིག་འཛོམས་གནང་འདུག་དེ་བཞིན་དགེ་བཙུན་མང་པོ་ཞིག་ཀྱང་ཐུག་གནང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།